ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཕྱོགས་མཐའ་ཀུན་ལ་བཞུགས་བོད་རིགས་སྤུན་ཟླ་ཚང་མ་ལ་ངས་དུས་གསུམ་བདེ་ལེགས་ཅེས་ཞུ་གི་ཡོད། མཉམ་དུ་གོང་ས་མཆོག་སྐུ་ཡི་ལྷག་དཀར་ལ་ངའི་རྣམ་ཤེས་འདི་ལ་ལྟ་ད་ཅིག་རྒན་ཅག་ངས་ཚང་མ་ལ་ངས་ལྷག་དཀར་བཟང་ལབ་ནས་ཞུ་ཡས་གཅིག་དང་། མཉམ་དུ་དེ་རིང་གི་བརྙན་ཐུང་འདི་དམིགས་བསལ་ད་དེ་རིང་གང་ལབ་དགོས་རེད་ན་གཟའ་ལྷག་པ་ཡིན་པས་སོང་ཙང་། སོ་སོ་ལས་འགན་བྱེད་ཡོད་ལ་ཡུ་ཊུབ་པར་ལབ་དུས་ཙམ་སོ་སོ་ལས་འགན་བྱེད་གླ་ཆ་གཅིག་པུ་ཟ་མ་བསྡད་པ་བྱས། སོ་སོ་ལས་འགན་བྱེད་ཡོད་དང་བརྙན་ཐུང་འདི་གང་མང་མང་བཟོ་དགོས་རེད་མ་རེད། ཡུ་ཊུབ་པར་ཟེར་དུས་ཙམ་ནས་གླ་ཆ་གཅིག་པུ་ཟ་དེ་ནས་སྐོར་རོ། ལས་ཀ་མ་བྱེད་ན། ད་དེ་འདྲ་སོང་ཙང་ང་རང་ཡུ་ཊུབ་པར་ཡིན་པས་སོང་ཙང་། ངེད་ཀྱི་བརྙན་ཐུང་འདི་ག་དུས་ནས་ག་དུས་བླུག་དགོས་ཟེར་ན། གཟའ་ལྷག་པ་དང་གཟའ་ལྷག་པ་དང་ངས་གང་ཐུབ་ཐུབ་འབད་བརྩོན་བྱེད་དགོས་དང་རྒྱལ་བ་རིན་པོ་ཆེ་སྐུ་ཡི་ལྷག་དཀར་དང་མཉམ་དུ་བོད་མི་ཡོངས་ཀྱི་ཚང་མས་ཀྱི་ལྷག་དཀར་སྲུང་བརྩི་ཞུ་གི་ཡོད་སོང་ཙང་ངེད་ཀྱི་དམིགས་བསལ་གྱི་གཟའ་ལྷག་པ་ལ་བརྙན་ཐུང་གཅིག་བཟོ་གི་ཡོད་རེད། གང་ཡིན་ན་རེད་མེད་ན་རེད་ངས་བླུག་རྐྱང་བྱེད་དགོས་ད། ཨོ་ག་འདྲས་བྱས་ན་བརྙན་ཐུང་ཆུང་ཆུང་བྱས་ན་སྐར་མ་1་ཡིན་ན་རེད་སྐར་མ་2་ན་ངས་བླུག་རྐྱང་བྱེད་ཀྱི་རེད། ཨ་ནི་དམིགས་བསལ་གྱི་དེ་མ་ཡིན་པའི་གཟའ་ག་རེ་བླུག་ན་གཟའ་ཉི་མ། ཨ་ནི་དགོང་དག་ལ་བླུག་དགོས་ལོ། ངེད་ཀྱི་མང་ཆེ་བརྙན་ཐུང་ཚང་མ་གཟའ། ཨ་ནི། མང་ཆེ་ཆུ་ཚོད་7་པ་དང་དེ་ནས་གཡས་གཡོན་བླུག་དགོས་ད་ལོ། ཚང་མས་མཁྱེན་པ་གནང་རོགས་གནང་ལ་ཞུ་ཡས་གཅིག་དང་མཉམ་དུ། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་དམིགས་བསལ་ག་རེ་ཆགས་དགོས་ཟེར་ན། ཨ་ནི། ད་ངེད་ཀྱི་ཆོབ་ཆུང་ཆུང་ཞིག་བསླངས་ཡིན། ཨ་ནི་ཆོབ་ཆུང་ཆུང་དེ་ག་རེ་ཟེར་ན། ད་ངས་ཚང་མ་འགོ་བཙུགས་ཡིན་ད། ཨ་ནི་ཚང་མས་གཟབ་གཟབ་བྱས་ནས་ཉན་རོགས་བྱེད། མ་རེད། ད་ག་ལ་ན་ངའི་གྲོགས་པོ་ཅིག་ཡོད་ད། ང་དང་གྲོགས་པོ་ཞིག་གྲོགས་པོ་དེ་ཡ་དེ་ཧ་གོ་ཚོད་ལ་མ་ཚོད་ཁྱད་མཚར་ཅིག་ཡོད་ད། ཨོར་དོམ་ཚ་བོ་འགྲོ་ཅིག་ད་ཁོ་ཉི་མ་གཅིག་འགྲོ་འདུག་ཨ། ཁོས་ཨར་སི་རིང་ལུགས་ཅིག་མར་སླེབས་འདུག་ཨ། ཨར་སི་རིང་ལུགས་ཅིག་ང་ཚོ་སྐྱབས་བཅོལ་ལག་དེབ་ཨར་སི་རིང་ལུགས་ཅིག་ཁོ་འདི་མ་ཨར་སི་ལ་ནི་ཨར་སི་སྐྱབས་བཅོལ་ལག་དེབ་དེ་ཁོ་རིང་ལུགས་ཅིག་མར་སླེབས་དུས་ཚོད་ཅིག་ཡིན་ཟེར་བ། མག་པ་བཏང་མར་སླེབས། ད་ལམ་ཁ་ལ་ཊ་ཕིག་བཀག་འདུག་ཨ། པུ་ལིས་ཀྱིས་བཀག་འདུག་ཨ། ལམ་ཁ་བཀག་དུས་ཙང་ནི་གང་ལབ་འདུག་ལབ་ན། ཁོ་ལ་ལམ་སང་ཁོ་ལ་དྲི་བ་དྲིས་ད་པུ་ལིས་ཀྱིས་ཁོ་བཀག་ནས། ཡ་སའིཌ་ལ་ཅིག་བཀག་ད་ཁོ་དེ་ག་ལ་ཧེལ་མེཊ་མ་གོན་བྱས་བཀག་འདུག་ཨ། ཁོ་སའིཌ་ལ་བཀག་ནས་པུ་ལིས་ཀྱིས་ལབ་ད་དེ་སྒུག་ལབ་ད། གང་ཅིག་བཀག་ན་ཟེར་ན་ཁོ་ཧེལ་མེཊ་མ་གོན་གཅིག་བྱས། གཉིས་ནས་རྒྱུ་མཚན་གང་ལབ་ན་ཁྱོད་ད་པུ་ལིས་ཀྱིས་ལབ་ད་ཚང་མ་ཞིབ་འཇུག་བྱེད་ཀྱི་ལབ། ཁོ་འདི་བསྟན་ད་ལབ་འདུག་ཨར་སི་བསྟན་ད་ལབ་འདུག་ཨར་སི་ཡོད་ལབ་ད་བག་བ་ཡོད། ཁོ་མགོ་ཚོས་མ་ད་ཨར་སི་བསྟན་འདུག་ལམ་སང་ཁོ་ད་རི་ནུལ་ཆེན་སླེབས་ཚར་ཟེར་ཨར་སི། ཁོ་ཨར་སི་ཡོད་ལབ་ད་བག་བ་ཨར་སི་ཡོད་ལབ་ད། བསྟན་འདུག་ཁོ་ཡི་སྐྱབས་བཅོལ་ལག་དེབ་བསྟན་ད། པུ་ལིས་གཅིག་རྣམ་རྟོག་ཟ་འདུག་ཨ། ཨོ་དེ་འདྲས་སོང་ད་ཁོའི་ཨར་སི་གོ་ལོག་ཨར་སི་གོ་ལོག་ཐེབས་འདུག་ཨ། ཁོ་སྙིང་རྗེ། ཨར་སི་གང་ལབ་ན། བོད་པའི་གི་སྐྱབས་བཅོལ་ལག་དེབ་བསྟན་འདུག་ཨ། ཨར་སི་སྦག་སྦག་གི་ཌོ་ཀུ་མེན་ཊི་དེ་མར་བསྟན་ཡ་བྱས། ཨར་སི་དེ་མར་བསྟན་ཡ་བྱས། ཁོ་འདི་བསྟན་འདུག་ག་བྱས། སྐྱབས་བཅོལ་ལག་དེབ་བསྟན་འདུག་ཨ། ཁོ་ནོར་འཁྲུལ་ཆེན་པོ་འདི་གཅིག་བྱས། གཉིས་པ་ནི་ཁོ་གང་བྱས་ལབ་ན་ཡང་ཁོ་གཅིག་འགྲོ་རེད། ད་ཁོ་པུ་ལིས་ཀྱིས་ད་ཁོ་འཇུ་རོགས། པུ་ལིས་ཀྱིས་ཁོ་འཇུ་རོགས། ཨ་ནི་ཁྱོད་རང་ལབ་དང་། ཁྱོད་རང་ཨི་མེལ་དང་དེ་འདྲ་ཡོད་ཡ་ལབ་དང་། ད་ཁོ་ཨི་མེལ་དང་ཁོ་དེ་འདྲ་མགོ་ཚོས་ལ་མ་ཚོས་ལོ། ད་ཨི་མེལ་ལ་ཡིན་ཅིག་ཁོ་མགོ་ཚོས་དགོས་ས་ཨི་མེལ་ཡོད་ལབ་དང་། ཡང་ཁོས་ལབ་དང་། ཨི་མེལ་པཱས་པོར་ཚང་མ་ཕྱིན་གྱི་ཡོད་ལབ་དང་། ཁྱོད་ཚོ་བེད་སྤྱོད་ཀྱི་ཡོད་ལབ་ཨི་མེལ། ད་ཁོས་ལབ་དང་། ཨ་ནི་པཱས་པོར་ཧ་གོ་ཡོད་ལབ་དང་། པུ་ལིས་ཀྱིས་སྐད་ཆ་པཱས་པོར་འདུག་དེ་ནི། བྱས་ཙང་ད་པུ་ལིས་ཀྱིས་སྐད་ཆ་དྲིས་མ་རེད་བ། དྲང་པོ་བྱས་པཱས་པོར་ཡོད་ལབ་ནི། ཨི་མེལ་ག་པཱས་པོར་ལབ་སོ་སོ་སོ་གསང་བ་འགྲོ་ར། ཁོས་ཧ་གོ་པཱས་པོར་བསྟན་དང་ཡང་ཁོས་ཞབས་འདྲེན་ཞུས་ནས་ག་ལབ་ན། ད་ཁོས་ལབ་དང་ང་ལ་པཱས་པོར་མེད་ལབ་དང་། པཱས་པོར་མེད་ལབ་དང་། ངས་ད་ཁྱོད་ཨར་སི་བསྟན་ས་ལབ་དང་། ང་པཱས་པོར་ག་ནས་ཡོང་གི་རེད་ལབ་དང་། ང་སྐྱབས་བཅོལ་རེད། ང་ལ་པཱས་པོར་མེད་ལབ་དང་། ང་རྒྱ་གར་སི་ཊི་ཛིན་མ་རེད། ང་སྐྱབས་བཅོལ་བ་རེད་ལབ་དང་། ད་ཡང་པུ་ལིས་མགོ་ན་དང་རྦད་ཁོ་རང་གི། འོ་དེ་འདྲ་སོང་ཙང་ཨ་ནི་གོ་ལོག་ཐེབས་སྲིད་ཀྱི་རེད་ལ། ཨ་ནི་ཚང་མས་བསླབ་བྱ་དང་མཉམ་པོ་དང་བསླབ་བྱ་དང་འཇོག་མཉམ་པོ། འོ་དེ་འདྲ་ཅིག་ཨ་ནི་མཉམ་དུ་ཡང་ག་རེ་ཞུ་ཡོད་ཟེར་ན། ཡང་ཡེ་མ་འཇོག་ཅིག་ག་ལབ་ན་ད་འཇོག་གསུམ་པ་དེ་ཚར་གོ་ད། ཨ་ནི་ཡང་གསུམ་པ་དེ་གང་ལབ་ད་ཡང་མི་ཅིག་དེ་ཅིག་ཡོད་ར། ཨམ་ཅོག་དེ་དེ་མགོ་ཨམ་ཅོག་དེ་མཚམས་མཚམས་གོ་མཚམས་མཚམས་མ་གོ་བྱེད་དགོས་ཟེར་བ། ད་འདི་ལ་ད་ཉི་མ་གཅིག་ཁོང་ཚོ་ད་དེ་ཡོད་ས་ར། ཅིག་ཚོགས་འདུ་རོགས་ཅིག་ཚོགས་བྱེད་ཡིན་ས་རེད། ཚོགས་འདུ་རོགས་ཚོགས་ཅིག་བྱེད་ཡིན་ས་རེད། ད་ཁོང་ཚོ་ཨ་ནི་ཚོགས་འདུ་རོགས་ཚོགས་ཅིག་བྱེད་དུས་ད་ནི་ག་བྱེད་ས་ལམ་སང་ཁོ་རང་ད་ཚོགས་འདུ་གྲོལ་དོ། ཚོགས་འདུ་གྲོལ་ཚར་ཞུ་ལ། ཨ་ནི་ད་ཚོགས་འདུ་རེད། ད་ཁོང་ཚོ་ཅིག་མི་ཚོ་གཅིན་པ་བཏང་འགྲོ་ཡིན་ཟེར་བ། ཨ་ནི་ཕ་གི་མི་གིས་ཨ་ནི་གཅིན་པ་བཏང་ས་གོ། ད་ཕ་གི་མི་དེ་གིས་ད་གཅིན་པ་བཏང་ཚོགས་འདུ་གྲོལ་ཟེར། ད་ཕ་གི་མི་དེ་གིས་གཅིན་པ་བཏང་ས་གོ་ཡོད་རེད་ལབ་ཡིན་ས། རེ་སི་རུམ་ལབ་ཡིན་ན་གོ་རེ་སི་རུམ་ལབ་ཡིན་ས་རེད་ཡིན་ད། རེ་སི་རུམ་ལབ་དུས་ད་ནི་ཕ་གི་མི་དེས་ཨམ་ཅོག་གོ་ལ་མ་གོ། ཨ་ནི་ཁོས་གང་འདུག་ལབ་ན། རེ་སི་རུམ་མ་གོ་བ་བྱས། ཁོས་རེ་སི་ལབ་རྒྱུ་གཅིག་པོ་དེ་རེ་སི་རུམ་ལབ་རྒྱུ་མ་གོ་དེ་རེ་སི་གཅིག་པོ་ལབ་དེ་གོ་ད། ད་ཁོ་རེ་སི་ལབ་རྒྱུ་གོ་ད། ཁོ་ལ་དེ་ངལ་གསོ་རྒྱབ་ལབ་དེ་གོ་ཡིན་ཟེར། ཁོ་གི་ལམ་སང་ཁོ་རང་ཐེང་ཀྱུ་ཐེང་ཀྱུ་ལབ་ད། ཁོས་རེ་ཁོས་གང་ལ་གོ་ལོག་ཐེབས་དོ། རེ་སི་རུམ། རེ་སི་རུམ་ལབ་རྒྱུ་དེ་མ་འགྲོ་བ་ཅིག་རེ་སི་ལབ་རྒྱུ་ཁོ་ངལ་གསོ་རྒྱབ་ལབ་རྒྱུ་གོ་ཡོད་ས་རེད་བ་ཁོ་གི། ཨ་ནི་ཁོ་རེ་སི་དེ་འདྲ་ཐེང་ཀྱུ་ཐེང་ཀྱུ་ལབ་ད་ཡོད་འདྲ་ཁོ་གི། འོ་དེ་འདྲས་ཅིག་ཡོད་ད་ཧའོ་ད་སྒྲུང་དེ་འདྲས་རེད་བ་ཅིག་ད་ལ་སི་མཐའ་མའི་ཐག་གཅོད་དེ་ག་རེ་ཡོད་ཟེར་ན་ད་ངས་ག་རེ་ཤོད་ལབ་ན། ད་ཡང་མི་ཅིག་ཨ་མོ་ད་ཡང་མི་ཅིག་བྷ་སི་ནང་འགྲོ་བསྡད་དོ། ཁོ་གྱེས་དགོས་ཤེས་ངོ་མ་ད་སྙིང་རྗེ་སྐད་དེ་འདྲ་གྱེས་དགོས་ཤེས་མ་བྷ་སི་ནང་འགྲོ་བསྡད་དོ། ད་བྷ་སི་ནང་འགྲོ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 ། ཨ་ནི་པ་རུ་ལ་ལྟད་མོ་ལྟ་བསྡད་ཡོད་ཟེར་བྷ་སི་ནང་ལྟད་མོ་ལྟ་ཁོ་བབས་ས་ས་ཆ་དེ་ཁོ་རང་ཧ་གོ་གོ་ད། ད་ཡིན་ན་ཁོ་དེ་སྐད་འདྲ་མ་ཤེས་སོང་ད་ད་ཁོ་ལྟད་མོ་ལྟ་འགྲོ་ད་ཡུ་ཊུབ་ལྟ་ད་ཡུ་ཊུབ་ག་རེ་ལྟ་ད་ཧ་གོ་གོ་དེ། Tibetan Superstar ལབ་ཡོད་དེ་ཁོ་གོ་ད་རྟག་པར་ཞིག་གོ་དེ་གོ་གི་ཡོད་ཟེར་བ། Tibetan Superstar ལབ་ཡོད་དེ་ཁོ་གོ་གི་ཡོད་ས་རེད། ད་Tibetan ཨ་ནི་ཁོ་ཡུ་ཊུབ་ལྟ་དེ་Tibetan Superstar ལྟ་ཡིན་ཟེར་བ། ཨ་ནི་གོ་ནི་ཤོད་དོ། ད་ཁོ་བབས་ས་སླེབས་རེད་ཟེར་ལྟད་མོ་དེ་ཚར་ཡིན་ཟེར་བ། ད་ལྟད་མོ་དེ་མཚམས་བཞག་ཨ་ནི། ད་ཁོ་མཚམས་བཞག་ཕྱིན་ཟེར་ད་བབས་ས་སླེབས་རེད་འདུག་ཟེར་ཁོས་ལྟད་མོ་མཚམས་བཞག་ཡོད་ལ་ད་ད་ལྟད་མོ་ཚར་ཚར་ཚར་ཚང་མ་བྱས། ཨ་ནི་ཁོ་ལམ་སང་ཁོ་ད་ཁོ་སྐད་ཤེས་ཀྱི་མེད་སོང་ད་ཁོ་དེ་བྱེད་ད། བསམ་བློ་བཏང་ད་ད་ཁོ་ལྟད་མོ་ལྟ་ད། ད་ལྟར་ལྟད་མོ་ལྟ་ཚར་ཟེར་བ་ད་ཁོ། ཨ་ནི་ཁོ་བསམ་བློ་བཏང་ད། ལམ་སང་ཁོ་རང་ཁོའི་སྦ་སང་སྐད་རྒྱབ་དང་ཁོས་གང་སྐད་རྒྱབ་ལ་Tibetan Superstar གི་ག་ལམ་རྒྱུད་ག་རེ་ལབ་དགོས་རེད། ལབ་ཀྱི་བ། ཁོས་ལམ་སང་ལབ་དང་སྦ་སང་བཀག་དང་། སྦ་སང་སྐད་རྒྱབ་དང་། ལབ་དང་ཁོས་མི་ཚང་མ་ལྟ་ཡིན་རོགས་སྦ་སང་མི་དེ་འབྲེལ་བ་དེ་གུག་འདུག་བ། སྦ་སང་འབྲེལ་བ་དེ་གུག་སོང་ཙང་། ཨ་ནི་ཁོ་ཁོ་རང་གི་བབས་ས་དེ་ཏག་ཏག་དམིགས་ཡུལ་དེ་ཏག་ཏག་གྲུབ་ཡོད་རོགས། དེ་ཏག་ཏག་བབས་རེད། གང་ཡིན་ལབ་ན་ཁོ་ཁོ་རང་ཁོ་དེ་བབས་རེད། ཁོ་སྐད་ཤེས་ཀྱི་མེད་སོང་ཙང་། ཁོས་ཀྱི་ལམ་སང་ག་རེ་བེད་སྤྱོད་བྱེད་ལབ་ན་Tibetan Superstar གི་ཀི་ཧི་ལབ་རྒྱུ་དེ་བེད་སྤྱོད་བྱེད། ཧ་གོ་གི་ད། Tibetan Superstar ལབ་ཡ་དེ་ག་ཚོད་ཀྱི་གལ་ཆེན་པོ་ཡོད་མེད་ཁྱོད་ཚོ་ཧ་གོ་གི་ད། མི་དེ་བེད་སྤྱོད་ཆེན་པོ་ཞེ་པོ་བྱུང་རེད་ད་དེ་ལ། ཨོ། མཉམ་དུ་འདི་ག་པར་བེད་སྤྱོད་བྱེད་རེད་ཟེར་ན་ཧ་གོ་ད་བྷ་སི་ནང་གཅིག་པོ་མ་ཞིག་བེད་སྤྱོད་བྱེད་མ་རེད་ད། ཡང་ཊེན་དང་གནམ་གྲུ་དང་། དེ་འདྲ་ལ་བེད་སྤྱོད་བྱས་ཡོད་མ་ད་གནམ་གྲུ་དེ་སྒུག་མ་རོགས་གནམ་གནམ་སྟེང་འགྲོ་དུས་དེ་གནམ་གྲུ་སྒུག་ཐུབ་མ་ར་ཀི་ཧི་ལ་ནི། ཨ་ནི་ཊེན་ནང་ལ་སྒུག་ཐུབ་མ་ར་ཊེན་འགྲམ་པ་གཅིག་བཀག་ན་ཀི་ཧི་ལ་ནི་སྒུག་མ་ར་འགྲམ་པ་ཆེན་པོ་ར་འགྲམ་པ་རིང་པོ་ར། དེ་འདྲ་སོང་ན་བྷ་སི་ནང་ཨ་ནི་ཁོས་སྐད་མ་ཤེས་སོང་ན་བྷ་སི་ད་དུམ་དུམ་གཅིག་མ་ཤེས་མེད་རོ། ཁོས་དེ་སྐད་སོང་སྐད་དེ་ཤེས་ཀྱི་མེད་སོང་ཙང་Tibetan Superstar ཨ་ནི་ལམ་སང་ཁོ་རང་ཨ་ནི་སྐད་དེ་Tibetan Superstar གི་སྐད་དེ་བེད་སྤྱོད་བྱེད་རེད་ཧ་གོ་འདུག་བ། འདི་ག་ཞིག་Tibetan Superstar གལ་ཆེན་པོ་ཡོད་པས་སོང་ཙང་མི་མང་ཚོ་ག་རེ་བྱེད་ལབ་ན་འདི་ལ་འཚོལ་ཞུགས་བྱེད་དང་བྱེད་ག་ད་ཨ་ནི་གསར་པ་འཛུལ་ཞུགས་བྱེད་མེད་ན་འཛུལ་ཞུགས་བྱེད་དེ་གལ་ཆེན་པོ་ཞིག་རེད་ར་ཧ་གོ་སོང་། འོ་འདི་ག་ཞིག་གི་བསླབ་བྱ་དང་མཉམ་པོ་འཇོག་ཆོབ་མཉམ་པོ་ཡིན། དེ་རིང་གི་གཟའ་ལྷག་པ་སོང་ཙང་ཚང་མས་ལ། ཐུགས་སྤྲོ་བའི་རེ་བ་དང་སེམས་པ་སྐྱིད་པོ་ཆགས་ཡས་ཀྱི་རེ་བ་ཞུ་བརྗོད། ལགས་སོ་དུས་རྒྱུན་དུ་སྐད་མ་ཤེས་ན་ཨ་ནི་གོ་ལོག་ཐེབས་སྲིད་དང་སྐད་གལ་སྲིད་སྐད་མ་ཤེས་ན་ཡང་མཚམས་རེ་བེད་སྤྱོད་བྱེད་དགོས་ཡ་ཅིག་ཨ་དེ་འདྲ་ཞིག་སླེབས་ཀྱི་འདུག་བ། Tibetan Superstar ཀི་ཧི་ལབ་ཡ་དེ་བེད་སྤྱོད་ཆེན་པོ་ག་ཚོད་ཡོད་མེད་ཧ་གོ་གི་འདུག་བ། དེ་མ་བོད་ལ་རྟ་དམག་རྒྱག་དུས་ཙ་ནི་དེ་འདྲ་བྱེད་དགོས་ར་ཕ་ནི་བ་རྟ་ཕ་ནི་དྲག་སླེབས་དུས་ཙ་ནི་འདི་མ་འགྲོ་དུས་ཙ་ནི་ཀི་ཧི་ལབ་དུས་ཕ་ནི་བརྡ་བཏང་དགོས་ར། ཨོ་དེ་ནང་བཞིན་གྱི་ཁོ་གི་དེ་རིང་སྐད་དེ་Tibetan Superstar བརྒྱུད་ནས་ཁོ་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ལ། ཚང་མ་ལགས་སོ། དེ་རིང་གི་བརྙན་ཐུང་འདི་ག་བར་དུ་མཚམས་བཅད་ཀྱི་ཡིན། རྗེས་མའི་བརྙན་ཐུང་ནང་ཡང་བསྐྱར་བསྐྱར་དུ་མུ་མཐུད་ནས་མཇལ་ཡོང་། ལགས་སོ་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཐུགས་རྗེ་ཆེ།